གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་ནི་2025སྤྱི་ཟླ་6པའི་ཚེས་13རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོས་ཁྱེད་རང་ཚོར་མཉམ་ཞུགས་ཞུ་ཡས་ཀྱི་གནས་ཚུལ་དེ་རྒྱལ་སྤྱི་དང་དེ་ནང་བཞིན་རྒྱ་གར་ནང་ལོགས་ཤིན་ཏུ་སྐད་གྲགས་ཆེ་བའི་ཁ་སང་གནམ་གྲུའི་གོད་ཆག་ཅིག་བྱུང་སོང་ང་། བྱུང་ས་དེ་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་ནང་ཡོད་པའི་གྲོང་ཁྱེར་ཨམ་དཱ་བཱད་ཞེས་པ་དེ་ལ་རེད་ཤག་ཁ་སང་གུས་མོས་དེ་དང་འབྲེལ་བའི་གནས་ཚུལ་ཅིག་ཞུས་ཡོད། ཡིན་ནའི་ལས་ཁ་སང་གནས་ཚུལ་བྱུང་ཚར་དེ་ལ་གུས་མོས་བརྙན་ཐུང་བཟོས་ཙང་ཨ་ནི་ཞིབ་ཕྲའི་གནས་ཚུལ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་རག་མ་སོང་། དེ་རིང་གསར་ཁང་ནང་ཅིག་ལྟ་དུས་ཨ་ནི་ཞིབ་ཕྲའི་གནས་ཚུལ་ཚང་མ་ལོ་གནམ་གྲུ་དེ་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་མང་པོ་ཅིག་འདུག་འོང་དེ་རྐྱེན་པས་ཨ་ནི་དེ་རིང་གི་ལེ་ཚན་ནང་ང་རང་ཚོ་མཉམ་དུ་གསན་གནང་ཡིན་ད། ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ད་རྒྱ་གར་དང་རྒྱལ་སྤྱི་ཚང་མ་ལོ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཁ་སང་རྒྱ་གར་གྱི་གནམ་གྲུ་ཨེར་ཨིན་ཌི་ཡ་ཞེས་པ་དེ་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་གྲོང་ཁྱེར་སྐད་གྲགས་ཆེ་བའི་གྲོང་ཁྱེར་ཨམ་དཱ་བཱད་དེའི་གནམ་ཐང་ནས་ནི་ལོན་ཌོན་ལ་ཕེབས་འགྲོ་ཡོད་འདུག AI171ཞེས་པ་དེ། དེའི་ནང་ལོགས་ལ་མི་242འདུག་མི་242ནས་མི་30དེ་འགྲུལ་བཞུད་བྱེད་མཁན་ཡོད་པ། རྒྱ་གར་ནས་བྱས་ཕར་ལོན་ཌོན་བར་དུ་འགྲོ་མཁན་ཤག་དེ་ནས་མི་12དེ། མི་12ནང་ནས་10དེ་གནམ་གྲུའི་ནང་ལ་ཞབས་ཕྱི་ཞུ་མཁན་ཞབས་ཞུ་བ་རེད་པ། མི་གཉིས་དེ་གནམ་གྲུ་བཏང་མཁན་རེད་ཤག་ཞུ་ཡས་ཡིན། དེ་ནས་མི་242ནས་མི་གཅིག་གྲོངས་མི་འདུག་ཁོ་རང་ཚོ། མི་གཅིག་གྲོངས་མི་འདུག་ཁོང་གི་མཚན་ལ་བི་ཤྭ་ཀུ་མར་ར་མེཤ་ཟེར། ད་ལོ་ལོ་40རེད་ཤག་ཁོ་རང་སྤྱིར་བཏང་རྒྱ་གར་མི་རེད་ཤག་རྒྱ་གར་མི་བྱས་ད་ལོན་ཌོན་ལ་ཕྱིན་རྗེས་རྒྱུན་རིང་པོ་ཕྱིན་རྗེས་ལོན་ཌོན་གྱི་ལོན་ཌོན་ཟེར་དབྱིན་ཇི་ལུང་པ་ཕྱིན་རྗེས་དབྱིན་ཇི་ལུང་པའི་མི་སེར་ཆགས་ཀྱོག་ཞུ་བ་འོང་རྒྱ་ཤག་ཁོ་རང་གི་བསྡད་ས་འདི་སིཊ་11Aཟེར་འདུག་འོང་དེ་རེད་ཤག་བྱས་ཙང་བསྡད་ས་དེ་ཅིག་སྟབས་འཁེལ་རྗེས་ཁོ་རང་སྲོག་ལ་ཐར་ཤག་སྤྱི་ཚོགས་དྲ་ལམ་ནང་བརྙན་ཐུང་ཅིག་མཐོང་ཡ་འདུག་བ། བརྙན་ཐུང་ནང་ཁོ་རང་གནམ་གྲུ་དེ་འཐོར་ཚར་བའི་རྗེས་སུ་འདུག་བྱས་ནས་གོམ་པ་བརྒྱབ་བྱས་འགྲོ་དུས་ཨ་ནི་རྗེས་ནས་མི་དེ་ཚོས་སྨན་ཁང་ལ་སྐྱེལ་བཞག་ཤག་གདོང་ལ་འདི་སྨན་བཅོས་དང་འདི་འདུག་བ། འོང་འདུག་བྱས་ཨ་ནི་སྲིད་བློན་མོ་དི་མཆོག་གིས་མི་གཅིག་གཅིག་པུ་དེ་ད་གསོན་པ་རེད་པ། མི་242ནས་གཅིག་གཅིག་པུ་དེ་ཨ་ནི་སྨན་ཁང་ནང་ཡོད་ཀྱོག་དེ་ཨ་ནི་ལྟ་ག་ཐད་ཤག་དེ་ནང་བཞིན་གྱི་གནམ་གྲུ་འདི་རྡུང་སའི་ཁང་པ་བྱས་པ་ཁང་པ་སྡོད་ཁང་འདི་ད་ལྟ་རྒྱ་གར་གཞུང་གི་སྨན་པ་སློབ་ཕྲུག་འདྲ་བསྡད་ས་རེད་ས། ཧོས་ཊེལ་ཟེར་བ་སྡོད་ཁང་འདིའི་ནང་ལོགས་ལ་མི་28ཨ་ནི་རྦད་དེ་ད་གྲོངས་པའི་གནས་ཚུལ་འདུག་ཞུ་ཡ་ཡིན། ཁ་སང་གི་གནམ་གྲུ་འདི་ནང་ལ་བི་ཇེ་རུ་པ་ནི་ཞེས་པའི་མི་ཞིག་འདུག་ཁོ་རང་སྔོན་མ་གི་གུ་ཇུ་རཱཏ་གི་ཅིབ་མི་ནི་སི་ཊར་ཟེར་བ་བཀའ་བློན་ཁྲི་པ་མ་རེད་པས་ཁོ་རང་ཚོ། འོང་རེད་ཤག་2016ནས་2021བར་ཁོ་རང་གུ་ཇུ་རཱཏ་གི་ཅིབ་མི་ནི་སི་ཊར་གནང་ཤག་ཁོ་རང་ཡིན་པ་ནས་གནམ་གྲུ་འདི་ནང་འདུག་གྲོངས་ཤག་དེ་ནས་རྒྱ་གར་ཁེ་ན་ཌ་ནས་ཡིན་པའི་མི་གཅིག་འདུག་ཟེར་བ། འདི་སྤྱིར་བཏང་ད་རྒྱ་གར་རང་ཤག་རེད་པ། མིང་ལ་ནི་ར་ལི་པ་ཊེལ་ལབ་འདུག་ཁོང་འདིར་ཤག་རྒྱ་གར་མི་བྱས་སོ་ཨེམ་ཆི་ཡོད་པ་ཁོ་རང་ཚོ་ཌེན་ཊིསི། ཁོ་རང་ཡིན་པ་ན་ཁེ་ན་ཌ་གི་མི་སེར་ཤག་ད་རྒྱ་གར་ནས་ཁེ་ན་ཌར་ཕྱིན་ཁེ་ན་ཌ་མི་སེར་ཆགས་ཀྱོག་འདྲ་ཡོད་པ་འོང་རེད་ཤག་ཁེ་ན་ཌ་གི་ནི་མི་གཅིག་ཡོད་ཀྱོག་འདི་ཁོ་རང་རེད་ཤག་དེ་ནང་བཞིན་གྱི་ནང་མི་གཅིག་འདུག་རེད་པ། སྤྱི་ཚོགས་དྲ་ལམ་ནང་བརྒྱུད་སྐུར་མང་པོ་ཅིག་བྱས་པའི་པར་འདི་པཱ་ལགས་འདི་ཌོག་ཊར་ཀུ་མི་ཝ་ཡ་སི་ཨེམ་ཆི་ལགས་རེད་ཤག་ཁོ་རང་གི་སྤུ་གུ་གསུམ་བྱས་ཨ་ནི་བཟའ་ཟླ་བྱས་ཁོང་ཚོ་གུ་ཇུ་རཱཏ་རེད་ཤག་གུ་ཇུ་རཱཏ་ནས་རེད་ཤག་ཨེམ་ཆི་ལགས་བྱས་ད་ལྟ་ལོན་ཌོན་ལ་ལས་ཀ་རག་པ་རེད་ཤག་བྱས་ཙང་རྒྱ་གར་ནས་རྦད་དེ་ཕར་གནས་སྤོས་བྱས་བྱས་པ་གནས་སྤོས་བྱས་རྗེས་ཨ་ནི་ལོན་ཌོན་ལ་ད་དབྱིན་ཇིའི་ལུང་པ་འདི་མཚོན་པ་ཡིན་ན་ཡར་ཐོན་ཅན་གྱི་ལུང་པ་ཅིག་སོང་ཙང་གླ་ཆ་ཡིན་པ་ཡིན་ནའི་རེད། འཚོ་བའི་མཐུན་རྐྱེན་དང་ཆ་རྐྱེན་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་སྤུ་གུའི་སློབ་སྦྱོང་དང་ག་འདྲ་ཅིག་ཡིན་པ་ཡིན་ནའི་ཕ་གིའི་ལུང་པ་ལ་ཡག་པོ་ཡོད་རེད་པ། བྱས་ཙང་ཨ་ནི་ཨེམ་ཆི་ལགས་འདི་ཁོ་རང་གི་ནང་མི་ཚང་མ་ཁྲིད་རྗེས་དབྱིན་ཇིའི་ལུང་པ་འགྲོ་ཡས་ཀྱི་འཆར་གཞི་བཏིང་པ་རེད། ཨ་ནི་སྤྱི་ཚོགས་དྲ་ལམ་ནང་སེལ་ཕི་ཟེར་བ་པར་རྒྱབ་ཀྱོག་ནང་མི་མཉམ་དུ་གད་མོ་ཤོར་བསྡད་ཀྱོག་འདི་ཁོང་ཚོའི་མི་ཚེ་གི་ཨ་ནི་སེལ་ཕི་མཐའ་མ་དེ་རེད་ཤག་པར། མི་242ནང་ནས་མི་གཅིག་གྲོངས་ཡོད་མ་རེད་པ། མི་241གྲོངས་པ་རེད་པ། དེའི་ནང་ལ་ད་གནམ་གྲུ་བཏང་མཁན་གྱི་ཀེབ་ཊེན་ཟེར་བ་གནམ་གྲུ་བཏང་མཁན་གྱི་ཀེབ་ཊེན་མིང་ལ་སུ་མིད་ས་པར་ཝལ་ཟེར་འདུག་ཁོ་རང་ད་ལོ་ལོ་60ཤག་ད་ཉི་མ་ཁ་ཤས་ཟླ་བ་ཁ་ཤས་ཅིག་ཁོ་རང་རྒས་ཡོལ་ཞུ་ཡས་རེད་ས། གནམ་གྲུ་བཏང་ཡས་ཀྱི་ཆེད་ལས་འདི་ག་ལ་ཆ་མཚོན་པ་ཡིན་ན་ཁོ་རང་ཆུ་ཚོད་8200ཡར་མར་འཕུར་བ་རེད་ས། དམིགས་བསལ་གྱི་རྒྱ་གར་ནས་ཕྱི་རྒྱལ་ལུང་པ་ལ་འཕུར་རྗེས་ཕྱི་རྒྱལ་ལུང་པ་འཕུར་ཕྱི་རྒྱལ་ལུང་པ་ནས་རྒྱ་གར་འཕུར་རྗེས་ཆུ་ཚོད་ཁྱོན་བསྡོམས་820འཕུར་རྗེས་ནམ་རྒྱུན་སྐད་ཆ་ཞེ་དྲག་མ་བཤད་མཁན་བྱས་པ་རི་ཛརབ་པར་སོན་ཟེར་འདུག་ཁོ་རང་ཚོ་སྐད་ཆ་ཞེ་དྲག་མ་བཤད་པ་བྱས་སོ་སོའི་ལས་ཀ་དེ་དུས་ཚོད་ཏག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 ་བྱེད་བསྡད་མཁན་ཞིག་རེད་ཤག་ཁོ་རང་ད་ལོ་ལོ་60བྱས་ཟླ་བ་ཁ་ཤས་རྗེས་ལ་རྒས་ཡོལ་ཞུ་ཡས་རེད། རྒས་ཡོལ་ཞུས་རྗེས་ཁོ་རང་གི་འཆར་གཞི་འདི་ནང་མི་མཉམ་དུ་དུས་ཚོད་བཏང་དེ་ནང་བཞིན་ཁོ་རང་ལ་པཱ་ལགས་ལོ་80བྱེད་རྒྱུ་ཅིག་ཡོད་རེད། ནང་ཁོ་རང་མཉམ་དུ་པཱ་ལགས་མཉམ་ མཉམ་དུ་དུས་ཚོད་བཏང་ཡ་ཡིན་གསུངས་ཤག་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ཨ་ནི་གནམ་གྲུ་བཏང་མཁན་གྱི་ལོ་60ར་སོན་པའི་སུ་མིད་ས་པར་ཝལ་ཞེས་པ་དེ་གྲོངས་ཤག་ཁྱེད་རང་ཚོ་སྤྱི་ཚོགས་དྲ་ལམ་ནང་པར་ཅིག་གཟིགས་ཡོད་ན། པར་འདི་ནང་བུ་མོ་ཞིག་འདུག་མོ་རང་བྱང་ཤར་རྒྱུད་ཀྱི་ཡུལ་པ་ད་དབྱིན་སྐད་ནང་བཤད་ན་North East ཟེར་བ་དེ་ནས་ཡིན་པའི་བུ་མོ་ཅིག་རེད་ཤག་མོ་རང་གནམ་གྲུ་ནང་ཞབས་ཞུ་བ་ཟེར་བ་ལས་ཀ་བྱེད་མཁན་ཅིག་རེད་ཤག་མོ་རང་གྲོངས་འདུག་ཨ་ནི་གྲོངས་བྱས་ནང་མི་ཚང་མ་མོ་རང་གི་ནང་མི་ཚང་མ་ངུས་བསྡད་ཤག་ད་སེམས་སྐྱོ་དགོས་པའི་གནས་ཚུལ་ཅིག་རེད་ཤག་ཞུ་ཡ་ཡིན། དེ་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་ནང་བརྒྱུད་སྐུར་མང་པོ་ཞེ་པོ་ཅིག་བྱས་སྐད་གྲགས་མང་པོ་ཞེ་པོ་བྱས་ཀྱི་མི་གཉིས་འདུག་ར་བ། མི་སྣ་དེ་གཉིས་ཀྱི་མིང་ལ་Fogel and James Greenlow Mack ཟེར། ཁོ་གཉིས་གཉིས་ཉེ་ཆར་ཆང་ས་བརྒྱབ་ཚར་ཙམ་རེད་ཤག་རྒྱ་གར་ནང་ལ་ཡུལ་སྐོར་སྤྲོ་འཆམ་བྱེད་སླེབས་བྱས་སྤྱི་ཚོགས་དྲ་ལམ་Instagram ནང་Reels ཟེར་ལབ་ར་བ་བརྙན་ཐུང་ཆུང་ཆུང་ཐུང་ཐུང་འདྲ་བཟོས་བྱས་ག་རེ་ལབ་འདུག་ཞུས་པ་ཡིན་ན་ཕར་དབྱིན་ཇི་ལུང་པ་ལོག་འགྲོ་ཡ་ཡིན། འོང་འདུག་བརྙན་ཐུང་ཅིག་མཐའ་མ་དེ་ང་ཚོས་མཐོང་ཡ་འདུག་ཁོ་གཉིས་གཉིས་ཆ་མཚོན་པ་ན་བུ་གཉིས་དེ་གཉིས་གཉིས་ཆང་ས་བརྒྱབ་ཚར་ཙམ་རེད་ཤག་ད་ཕྱི་རྒྱལ་ལུང་པ་དང་ད་དེ་རིང་ཁ་སང་སྤྱི་ཚོགས་ནང་བུ་བུ་ཆང་ས་བརྒྱབ་མཁན་དང་བུ་མོ་བུ་མོ་ཆང་ས་བརྒྱབ་མཁན་དེ་དཔེ་མང་པོ་འདུག་ཨ། ཁོ་རང་ཚོ་ཁོ་གཉིས་ཕོ་གསར་དེ་གཉིས་ཡིན་པ་ནས་ལས་ཉེ་ཆར་ཆང་ས་བརྒྱབ་ཚར་ཙམ་རེད་ཤག་ཁོ་རང་ཚོ་ཁོ་གཉིས་དབྱིན་ཇི་ལུང་པ་ལ་ཡོ་ག་རྩེད་དང་བདེ་ཐང་སྒང་ལ་དེ་འདྲའི་ལས་ཀ་བྱེད་མཁན་བྱོས་པ། ཁོ་རང་ཚོ་ཁོ་རང་གཉིས་ལ་ལས་ཁུངས་ཆུང་ཆུང་ཅིག་ཡོད་རེད་ས། ཚོང་གཉེར་བྱས་བྱོས་པ། ཚོང་གཉེར་བྱས་ནས་བདེ་ཐང་དང་ཡོ་ག་རྩེད་དང་སྒོམ་སྒྲུབ་བྱས་དང་དེ་འདྲའི་སྒང་ལ་ཨ་ནི་ལས་ཀ་བྱེད་དགོས་རེད། ཚོང་གཉེར་བྱེད་དགོས་རེད། ཁོ་གཉིས་གཉིས་ཡིན་པའི་ནས་ལས་ཨ་ནི་ཨ་ཁུ་རྩར་འགྲོ་ཚར་ཤག་ཁ་སང་། ཁོ་རང་ཚོ་གནམ་གྲུ་དེའི་མིང་ལ་Boeing 7878། Boeing ལབ་ཡ་དེ་ག་རེ་འདུག་ཞུས་པ་ཡིན་ན་Boeing Company ད་ཨ་རི་གི་གནམ་གྲུ་ཅིག་རེད་ཤག་བཟོས་ཀྱོག་བྱོས་པ། རྒྱ་གར་ནས་རྒྱ་གར་གྱིས་ཨ་རི་ནས་ཉོས་ཀྱོག་གི་གནམ་གྲུ་ཞིག་གནམ་གྲུ་དེའི་བཟོ་ཚོང་ཁང་གནམ་གྲུ་དེ་བཟོ་མཁན་གྱི་བཟོ་ཚོང་ཁང་དེའི་མིང་ལ་Boeing Company ཟེར། American multinational corporation that design, manufactures and sell airplane. གནམ་གྲུ་བཟོ་ཡ་དང་བཙོང་ཡ་བྱོས་པ་འོང་འདྲ་གི་བཟོ་ཚོང་ཁང་ནས་བཟོས་ཀྱོག་གི་གནམ་གྲུ་ཅིག་རེད་ཤག་ཁ་སང་གནམ་གྲུ་འཐོར་ཀྱོག་དེ། ཁོ་རང་ཚོ་ད་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་ལོན་ཌོན་ལ་ཡོད་པའི་གུ་ཇ་རཱཏ་གི་ཀོ་མིའུ་ནི་ཊི་ཟེར་བ་གུ་ཇ་རཱཏ་དཔེ་མང་པོ་འདུག་ར་བ། ལོན་ཌོན་ལ་ཡིན་པ་ཡིན་ན་དབྱིན་ཇིའི་ལུང་པ་ཧ་རོ་དང་བྷྲེན་ལི་དང་ཝེམ་བྷི་ལི་ལབ་ས་ཆ་དེ་ཚོར་གུ་ཇ་རཱཏ་མི་ཁྲི་མང་པོ་མཉམ་དུ་བསྡད་བསྡད་ཡོད་ས་རེད་བ། བྱས་ཙང་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་གུ་ཇ་རཱཏ་མི་ཚང་མ་འཛོམས་བྱས་ཁོ་རང་ཚོའི་སྤྱི་ཁང་ཞིག་འདུག་དེ་ནང་བཞིན་ཁོ་རང་ཚོའི་རྒྱ་གར་ཧིན་དུ་འདུག་བ། ཧིན་དུ་ཆོས་པ་ཅིག་གིས་ནི་འདུག་བྱས་ནས་མི་ཚང་མ་འཛོམས་བྱས་མྱ་ངན་གུས་འདུད་དང་བཅས་ནི་ཞལ་འདོན་སྐྱོར་བཞུགས་ཤག་ད་ལོན་ཌོན་དབྱིན་ཇི་ལུང་པར་ཡོད་པའི་གུ་ཇ་རཱཏ་ཀྱི་ཚོགས་པ་འདིའི་ནང་ལོགས་ཡོད་པའི་ཧིན་དུ་གི་ཆོས་པ་ཞིག་འདུག་ག་དེ་BBC གསར་ཁང་ལ་ག་རེ་ལབ་འདུག་ཞུས་པ་ཡིན་ན། ཁོ་རང་ད་སེམས་པ་སྐྱོ་དགོས་པ་དང་ཧང་སང་ཧོན་འཐོར་དགོས་པ་ཅིག་བྱུང་སོང་། དེ་རིང་གི་གནས་ཚུལ་འདིའི་རྐྱེན་པས། བྱས་ཙང་ཁོང་ཚོ་མི་2000ཅིག་མཉམ་དུ་འཛོམས་བྱས་ར་བ་ཕ་གིར་ཨ་ནི་ཆོས་བྱེད་བསྡད་ཡོད། ཞལ་འདོན་སྐྱོར་ཡ་ད་མི་གྲོངས་སོང་ན་འདྲ་ཆོས་བྱེད་འདྲ་ཡོད་ར་བ། ཁོ་རང་ཚོ་ཞལ་འདོན་སྐྱོར་ཡ་ད་འདྲ་བྱེད་ཀྱི་ཡོད་འདུག་བྱས་ནས་གསར་ཁང་ནང་འགྲེལ་བརྗོད་གནང་ཤག་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་Air India གི་ཚོགས་གཙོ་ཡོད་ར་བ། དབྱིན་སྐད་ནང་ཞུས་པ་ན་ཆེར་མེན། ཁོང་གི་མཚན་ལ་Chandrasekaran ཟེར་འདུག་ཁོང་གིས་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་གསར་ཁང་ནང་ལ་ག་རེ་གསལ་བསྒྲགས་གནང་འདུག་ཞུས་པ་ཡིན་ན། ད་ལྟ་གནམ་གྲུའི་ནང་ལ་དོན་རྐྱེན་བྱུང་བྱས་གྲོངས་མཁན་འདྲ་མི་ཡོད་རེད་པ། མི་242ནས་མི་241གྲོངས་པ་རེད་པ། ཁོང་ཚོའི་གི་ནང་མི་ཚང་མ་ལོ་ལ་ཨ་ནི་རྒྱ་གར་གྱི་སྒོར་མོ་1 ཀ་རོ། ཀ་རོ་1རེད་པ། འབུམ་100ཨ་ནི་གནང་ཡ་ཡིན་འདུག་བྱས་ནས་ཐག་བཅད་བཞག་ཞུ་ཡ་ཡིན། དེ་ནང་བཞིན་གྱི་Air India གི་ཚོགས་གཙོ་དེ་ད་ལོན་ཌོན་ལ་འཕུར་འགྲོ་ཡ་གི་གནམ་གྲུ་དེ་འདུག་གོད་ཆག་བྱུང་བ་དེ་སེམས་གཏིང་ནས་མྱ་ངན་གུས་འདུད་ཡོད། དཔལ་འབྱོར་ཐོག་ནས་འདུག་བྱས་ནས་རོགས་རམ་གནང་ཡ་ཡིན་གསུངས་བཞག་ཁོ་རང་ཚོ་དེ་རིང་རྒྱ་གར་གྱི་གནམ་གྲུ་དེ་འདུག་བྱས་ནས་འཐོར་བ་རེད་པ། འཐོར་ཡ་དེ་དང་པོ་རེད་འདུག་གས། རྒྱ་གར་གྱི་ལོ་རྒྱུས་ནང་མ་རེད་ཤག་རེད་པ། དཔེ་མང་པོ་བྱུང་ཤག་འདས་པའི་ལོ་རྒྱུས་ནང་སྤྱི་ལོ་1985ནང་གནམ་གྲུ་182དེ་ཡིན་པ་ཡིན་ནའི་ལས་རྦད་དེ་འཐོར་ཤག་ཟེར་བ། ཨར་ལན་ཞེས་པའི་ས་ཆ་དེ་ལ་འཐོར་བྱས་མི་329གྲོངས་ཤག་དེ་ནས་སྤྱི་ལོ་1978ལ་ཡིན་པ་ཡིན་ན་གནམ་གྲུ་ཨང་གྲངས་855ཞེས་པ་དེ་ཡང་འཐོར་བྱས་མུམ་བྷེ་ལ་རེད་པ། མུམ་བྷེ་ལ་འདུག་མར་སླེབས་དུས་ཙམ་པ་འཐོར་བྱས་མི་213གྲོངས་ཤག་དེ་ནང་བཞིན་སྤྱི་ལོ་1961གནམ་གྲུ་ཨང་གྲངས་1010ཞེས་པ་དེ་ཡང་འཐོར་བྱས་རེད་པ། ས་ཆ་ཧོ་མི་བྷ་ཧ་ན་ཟེར་མི་117གྲོངས་ཤག་ཨ་ནི་སྤྱི་ལོ་ ལོ་50འི་ནང་གནམ་གྲུའི་ཨང་གྲངས་245འདི་ཡང་འཐོར་བྱས་མི་48འདུག་བྱས་ནས་གྲོངས་ཤག་འདས་པའི་ལོ་རྒྱུས་ནང་ནས། སྤྱི་ལོ་1955འི་ནང་ལ་གནམ་གྲུ་དེ་ཡང་འཐོར་བྱས་མི་16ནས་19འི་བར་ལ་གྲོངས་ཤག །China Sea ཟེར་འདུག་བ། རྒྱ་གར་རྒྱ་མིའི་གི་མཚོ་ཁ་ལ་གནམ་གྲུ་དེ་མར་ཟག་བྱས་མི་འདྲ་མང་པོ་གྲོངས་ཤག་ཟེར་བ། དེ་ནས་སྤྱི་ལོ་1959འི་ནང་ལ་ཡིན་པས་ན་Rani of Airee ཟེར་གནམ་གྲུ་གཅིག་ཡིན་པས་ན་ཡང་དུ་འཐོར་བ་རེད་ཟེར། དེ་ན་ཡང་གྲོངས་སྐྱོན་དང་འདྲ་གའི་ཨང་གྲངས་བྲིས་མི་འདུག་འོ་འདྲ་ཤག་ཁོ་ན་ཚོ། དེ་ནས་སྤྱི་ལོ་ནས་2020ལ་རེད་བ། གནམ་གྲུ་ཨང་གྲངས་1344དེ་མི་21གྲོངས་པ་རེད། ཆར་པ་ཤུགས་ཆེན་པོ་ཅིག་བརྒྱབ་བྱས་རེད་བ། བབས་དུས་ཙམ་པས་ཨ་ནི་འོང་དུ་དཀའ་ངལ་འཕྲད་ཤག་ཨ་ནི་2010ལོ་ལ་ཡིན་པའི་ནས་ལས་གནམ་གྲུ་ཨང་གྲངས་812དེ་མེང་ལོར་ཞེས་པའི་ས་ཆ་ཡོད་པ་རྒྱ་གར་ནང་ཨ་ནི་158འདུག་གྲོངས་པ་རེད། ཨ་ནི་ད་ལྟ་ཡིན་པས་ན་2025གནམ་གྲུ་ཨང་གྲངས་1710ཞེས་པ་དེ་ཨམ་དཱ་བཱད་ནས་ལོན་ཌོན་འགྲོ་ཡ་ལ་ཨ་ནི་མི་241རྐྱེན་ལམ་དུ་བཏང་ཤག་བྱས་ཙང་འདས་པའི་ལོ་རྒྱུས་ནང་ཨེར་ཨིན་ཌི་ཡ་གི་ཨ་ནི་མི་གནམ་གྲུ་མར་ཟག་སྐྱོན་ལོ་རྒྱུས་མང་པོ་ཞེ་པོ་ཅིག་འདུག་རེད་པ། ཨ་ནི་ཧང་སང་ཧོན་ཐོར་ཡ་ཅིག་རེད་ཤག་ཨེར་ཨིན་ཌི་ཡ་ད་ང་ཚོ་དམིགས་བསལ་རྒྱ་གར་ནང་བསྡད་དེ་ང་ཚོ་ཨམ་ཅོག་ནང་མང་པོ་ཞེ་པོ་ཅིག་གོ་བསྡད་ཡོད་རེད་པ། ཁོ་ན་ཚོ་དེ་ད་རྒྱ་གར་གཞུང་གི་གནམ་གྲུ་ཡིན་ཤག་ཤག་བྱས་བསྡད་ཡོད་པ། ཁོ་ན་ཚོ་ཨེར་ཨིན་ཌི་ཡ་ག་ཚོད་གསར་གཏོད་བྱས་འདུག་ག་དུས་གསར་གཏོད་བྱས་འདུག་ཞུས་པ་ཡིན་ན། ཨེར་ཨིན་ཌི་ཡ་ཡིན་པ་ཡིན་ན་རྙིང་པ་ཞེ་པོ་ཅིག་རེད་ཤག་སྤྱི་ལོ་1932གི་སྤྱི་ཟླ་10པའི་ཚེས་15ལ་རྒྱ་གར་གྱི་མི་JRD Tata ཞེས་པ་འདི་ནི་གསར་གཏོད་གནང་ཤག་དེའི་སྐབས་སུ་ཨེར་ཨིན་ཌི་ཡ་ཟེར་གྱི་མི་འདུག་ད། དེའི་མིང་ལ་Tata Airlines ཟེར་གྱི་འདུག་གནམ་གྲུ་དེ་ཡིན་པ་ཡིན་ན་ཁོ་རང་གིས་གསར་གཏོད་བྱས་བྱས་ད་ལྟ་བར་དུ་ལོ་92ཕྱིན་ཤག་སྒེར་པ་གཅིག་གིས་གསར་གཏོད་བྱས་ཤག་རེད་པ། སྤྱི་ལོ་1932གསར་གཏོད་བྱས་བྱས་དང་པོའི་གི་ནི་ཐོག་མའི་གི་ལས་ཀ་དེ་ག་རེ་འདུག་ཞུས་པ་ཡིན་ན། ད་སྔོན་མ་སྔོན་མ་སྤྱི་ལོ་1932དེ་པ་ཡིན་ན་ལག་པས་བྲིས་ཀྱི་རེད་པ། ཁོ་ན་ཚོ་ཡི་གེ་བྲིས་བྱས་ཨ་ནི་ད་སྦེང་ལོར་ནས་རྡ་རམ་ས་ལ་བསྐུར་ཡ་ཡིན་པ་ཡིན་ན། ཨ་ནི་ཡི་གེ་དེ་འདུག་པོ་སི་མེན་ཟེར་བ་སྦྲག་ཁང་ནང་སྦྲག་ཁང་བརྒྱུད་བྱས་མི་བཏང་ས་དེ་ལ་བཏང་གི་རེད་པ། བྱས་ཙང་ཨ་ནི་ཨེར་ཨིན་ཌི་ཡ་དང་པོ་དེ་Tata Airlines ཟེར་གྱི་འདུག་ཨེར་ཨིན་ཌི་ཡ་གི་ཀོ་ཆི་ནས་མུམ་བའི་བར་དུ་ཡི་གེ་སྐྱེལ་ཡ་བྱས་པ་འོང་དེ་རེད་ཤག་ཨེར་མེལ་ཟེར་གྱི་འདུག་ཨིན་སྐད་ནང་ཞུས་པ་ན། དེའི་རྗེས་ནས་ཀོ་ཆི་མུམ་བའི་ནས་མ་ཏྲ་སི་ཟེར་བ་ད་ལྟ་ཆ་ནས་ཡིན་པ་ཡིན་ན་ཅེ་ནའི་ཟེར་བ་སྔོན་མ་དབྱིན་ཇིས་བཙན་འཛུལ་བྱེད་དུས་མ་ཏྲ་སི་ལ་བཏགས་པ་ར། འོང་འདི་བར་དུ་འཕུར་ཡས་འགོ་བཙུགས་པ་རེད། དེ་ནས་སྤྱི་ལོ་1953ནང་ལ་ད་སྤྱི་ལོ་1932གསར་གཏོད་བྱེད་དུས་དེའི་བར་དུ་གི་དུས་ཚོད་དེའི་ནང་ལ་ཨེར་ཨིན་ཌི་ཡ་དེ་རྐུབ་རྡིབ་ཡིན་ཟེར་བ་དེ་ཅིག་Tata Airline ལ། འོང་དེ་ཨ་ནི་སྤྱི་ལོ་1953ལོ་རྒྱ་གར་གཞུང་གིས་ཉོས་པ་རེད་ས། JRD Tata ཞེས་པ་དེའི་ལག་པ་ནས་ཉོས་རྗེས་མིང་བརྗེ་པོ་བརྒྱབ་ཤག་སྔོན་མ་མིང་ལ་Tata Airlines ཟེར་བ་ད་ལྟའི་ཆ་ནས་དེ་དུས་སྤྱི་ལོ་1953ལ་ཨེར་ཨིན་ཌི་ཡ་རྒྱ་གར་གཞུང་གིས་འདུག་བྱས་ནས་མིང་བརྗེ་པོ་བརྒྱབ་ཤག་ཨ་ནི་རྒྱ་གར་གཞུང་གིས་ཉོ་དུས་ཙམ་པས་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་པའི་ནས་ལས་ཨ་ནི་གནམ་གྲུ་ཡར་མར་འཕུར་བྱས་ཅིག་དམག་ལ་རོགས་རམ་བྱས་ད་དེ་འདྲ་ལོ་རྒྱུས་མང་པོ་ཞིག་འདུག་རེད་པ། སྤྱི་ལོ་1932ལ་JRD Tata ཞེས་པས་ཉོས་པ་ར། ཉོས་བྱས་རྒྱ་གར་ལ་བཙོང་། རྒྱ་གར་གཞུང་ལ་ཕར་ཉོས་པ་ར། སྤྱི་ལོ་1990ནས་བྱས་2000ལ་བར་དུ་ནིའུ་ཡོག་ནས་ལྡི་ལི། ལྡི་ལི་ནས་ནིའུ་ཡོག་འདུག་བྱས་ནས་ཨིན་ཊར་ནེ་ཤ་ནལ་ཟེར་བ་རྒྱལ་སྤྱི་ལ་འཕུར་ཡས་བྱས་པ། རྒྱ་གར་ནས་ལོན་ཌོན། ཨ་ནི་རྒྱ་གར་ནས་ནིའུ་ཡོག་འདུག་བྱས་ནས་འཕུར་ཡས་འགོ་བཙུགས་ཤག་དེ་ནས་2018ལོ་ལ་ཨེར་ཨིན་ཌི་ཡ་འདི་རྐུབ་རྡིབ་ཤག་རེད་པ། རྒྱ་གར་གཞུང་གིས་ཨ་ནི་དོ་དམ་འདི་ཡག་པོ་བྱེད་མ་ཐུབ་བྱས་པེ་ཤག་གྱོང་གུན་ཆེན་པོ་ཅིག་ཡོང་བྱུང་བྱས་ཨ་ནི་2018ལ་རྐུབ་རྡིབ་ཤག་ད་2018ལ་ཨེར་ཨིན་ཌི་ཡ་འདི་རྒྱ་གར་གྱི་འོག་ལ་ཡོད་རེད་པ། 2018ལ་ཡོད་དུས་ཨ་ནི་2018ནས་ཅིག་གྱོང་གུན་ཆེན་པོ་ཅིག་བྱུང་བསྡད་ཡོད་ས་རེད། འགྲོ་དང་ཚོང་དེ་ཡག་དེ་བྱེད་མ་ཐུབ་བྱས་རེད་པ། རྒྱ་གར་གཞུང་ལ་བུ་ལོན་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། གནམ་གྲུ་དེ་ད་འགྲོ་དང་སོང་ཚུར་སླེབས་ཡས་དང་ཕར་བཏང་ཡས་དེ་མགོ་མ་ཐོན་པ་བྱས་ཨ་ནི་བུ་ལོན་ཤུགས་ཆེན་པོ་ཅིག་ཆགས་པ་རེད། ཆགས་ཙང་ཨ་ནི་རྒྱ་གར་གཞུང་གིས་ད་འདི་བཙོང་ཡས་བྱས་པ་མི་སྒེར་པ་སུ་ལ་བཙོང་ཡས་མིན་ནས་འོ་འདི་སྐད་ཆ་བྱས་པ་རེད། 2018ནས་འགོ་བཙུགས་བྱས། ཁོ་ན་ཚོ་2000ནས་བྱས་2022བར་དུ་ཨ་ནི་ཨེར་ཨིན་ཌི་ཡ་འདི་རྦད་དེ་གྱོང་ཆེན་པོ་ཅིག་རག་བསྡད་ཡོད་རེད་ས། འགྲོ་དང་སོང་གོ་སྐབས་མ་ཐོན་པ་བྱས་རེད་པ། ཨ་ནི་རྒྱ་གར་གཞུང་ཡིན་པ་ནས་བུ་ལོན་ཤུགས་ཆེན་པོ་ཅིག་ནང་ཟག་བསྡད་པ་རེད། ཨེར་ཨིན་ཌི་ཡ་འདི་སྤྱིར་བཏང་རྒྱ་གར་གཞུང་གིས་ད་བདག་པོ་རྒྱག་བསྡད་དུས་གནམ་གྲུ་གི་གོང་ཡིན་པ་ནས་དེ་གཞན་པ་གི་སྒེར་གྱི་གནམ་གྲུ་ནང་བཞིན་གོང་ཆེན་པོ་མེད་པ་བྱས། དེ་ནང་བཞིན་འདི་ན་ཁ་ལག་རིན་པ་མེད་སྐྱོ་སྤྲད་ག་བྱེད་འདུག་ག་གནམ་གྲུ་སྒེར་གྱི་གནམ་གྲུ་ཅིག་ཡིན་པ་ན་ཆུ་ཞིག་བཏུང་ནས་ལས་སོ་སོའི་དངུལ་སྦ་ཁུག་སྤྲོད་བྱས་དངུལ་སྦ་ཁུག་སྤྲོད་བྱས་ཉོ་དགོས་རེད་པ། ཡིན་ནའི་ཨེར་ ཨིན་ཌི་ཡ་རྒྱ་གར་གཞུང་གི་སོང་ཙང་པ་སེ་དེ་ཡིན་པ་ནས་གོང་ཆུང་ཆུང་བྱས་ནི་ཁ་ལག་དང་དེ་ཚོ་སྤྲད་བྱས། ཨ་ནི་དེ་ནང་བཞིན་གྱི་ལས་ཀ་བྱེད་མཁན་དེ་ཚོ་ལ་ད་གླ་ཆ་ཆེན་པོ་ཅིག་སྤྲད་དགོས་དུས། གནམ་གྲུ་དེ་རྒྱ་ནག་དང་དབྱིན་ཇི་ལུང་པ་ད་འདྲ་མ་འདྲ་ཨ་རི་དང་རྒྱལ་སྤྱིའི་ཐོག་ལ་འཕུར་ཡས་འགོ་བཙུགས་འདུག་ག། བྱས་ཙང་ཨ་ནི་2000་ལོ་ནས་བྱས་2022བར་ལ་གྱོང་གུན་མི་ལི་ཡན་ཟེར་བ་ས་ཡ་ཌོ་ལར་ས་ཡ་6.7ཟེར་རྒྱ་གར་གྱི་སྒོར་མོ་ས་ཡ་570འདུག་གྱོང་གུན་རག་པ་རེད། གྱོང་གུན་རག་དང་མ་རག་རག་བྱས་ཨ་ནི་ཨེར་ཨིན་ཌི་ཡ་ད་རྒྱ་གར་གཞུང་འདི་རྐུབ་རྡིབ་བྱས་རེད་བ། བུ་ལོན་ནང་ཚུད་ཙང་ཨ་ནི་སྒེར་པ་ལ་བཙོང་ཡ་ཐག་བཅད་པ་རེད། ཨེར་ཨིན་ཌི་ཡ་འདི་རྐུབ་རྡིབ་རེད་བ། ཁོ་རང་ཚོ་རྒྱ་གར་གཞུང་བར་ལ་དོ་དམ་ཅིག་བྱེད་དུས་ཙམ་པས། ཨ་ནི་ད་བཙོང་ཡ་འདུག་རྒྱ་གར་རྒྱལ་ཡོངས་ལ་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱས་པའི་རྗེས་སུ་ཊ་ཊ་གི་ཊ་ཊ་སན་ཚོགས་པ་ཞིག་འདུག་རེད་བ། ཊ་ཊ་ནང་ལོགས་ལ་ཡང་ལས་ཁུངས་ཤིག་འདུག་འོ་འདི་ཉོས་པ་རེད། དབྱིན་ཇིའི་ཌོ་ལར་2.4སྤྲད་ཤག་རེད་བ། བི་ལི་ཡན་ཟེར་བ། ཨ་སྒོར་ཐེར་འབུམ་2.4སྤྲད་བྱས་རྒྱ་གར་གཞུང་ནས་ཉོས་ཤག་འོ་འདུག་བྱས་ད་ལོ་མང་པོ་ཅིག་རྗེས་ལ་ཁོ་རང་ཚོས་དང་པོ་ཨེར་ཨིན་ཌི་ཡ་འདི་གསར་གཏོད་གནང་མཁན་འདི་རྒྱ་གར་ཁོ་རང་ཚོའི་ཊ་ཊ་གི་མི་འདི་རེད་འདུག་བ། བྱས་ཙང་འདིའི་རྗེས་ནས་ཊ་ཊ་གིས་ཡང་བསྐྱར་ཉོས་ཤག་2021ལ་རེད་བ། ཁོ་རང་ཚོ་སྤྱི་ཟླ་10པའི་ཚེས་8ལ་ཨ་ནི་ཊ་ཊ་ལ་འདུག་བྱས་ནས་ཨོག་ཤན་བཏང་འདུག་མི་མང་པོ་ཅིག་ལ་བཙོང་ཡ་སྐད་བཤད་བྱས་གོང་ཆེ་ཤོས་སྤྲད་མཁན་འདི་ཊ་ཊ་སན་འདི། འོ་འདི་ཊ་ཊ་ཁོ་རང་ཚོས་ཉོས་པ་རེད། ད་ལྟའི་ཆ་ནས་ད་ལྟ་གནམ་གྲུ་ཨེར་ཨིན་ཌི་ཡ་ཞེས་པ་འདི་འཛིན་སྐྱོང་བྱེད་མཁན་བདག་པོ་དེ་སུ་རེད་འདུག་ཞུས་པ་ན་ཊ་ཊ་གུ་རུབ་རེད་བ། ཊ་ཊ་བྱས། ཊ་ཊ་དེ་ཡིན་ན་ཁོ་རང་ཚོའི་བརྒྱ་ཆ་74.9དེ་ཁོ་རང་ཚོར་བདག་འདུག་ཟེར་བ། ཨེར་ཨིན་ཌི་ཡ་དེ་ཡིན་ན་ཊ་ཊ་དེ། དེ་ནས་སིང་ག་པུར་ཨེར་ལའིན་ཞེས་པ་དེ་པེ་ཤག་སྤྲད་དུས་བརྒྱ་ཆ་25.1སྤྲད་ཤག་བྱས་ཙང་ཨ་ནི་ཨེར་ཨིན་ཌི་ཡ་དེ་རྒྱ་གར་གྱི་ཊ་ཊ་ཡོད་པ་སྐད་གྲགས་ཆེ་བའི་ཊ་ཊ་དང་སིང་ག་པུར་ཨེར་ལའིན་མཉམ་དུ་མཉམ་འབྲེལ་བྱས་བྱས་ཉོས་རྒྱུ་རེད་ཤག་ཡིན་ནའི་ལས་བརྒྱ་ཆ་མང་ཆེ་དེ་74དེ་ཊ་ཊ་ཁོ་རང་ཚོའི་རེད་ཤག་21དེ་སིང་ག་པུར་ཨེར་ལའིན་གྱི་རེད་ཤག་འོ་འདུག་སེ་རེད་ཤག་ཁོ་རང་ཚོ་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོ་རང་ཚོ་ད་ལྟ་གནམ་གྲུ་འཐོར་སའི་ས་ཆ་ས་ཡུལ་དངོས་ལ་རེད་པ། གནས་ཚུལ་བྱུང་ས་སྲིད་བློན་མོ་དི་ཁོ་རང་ཐད་བྱས་འདུག་བྱས་ནས་གསར་ཁང་ནང་ལ་མཐོང་ཡ་འདུག་དེ་ནང་བཞིན་གྱི་རྒྱ་གར་གྱི་གནམ་གྲུ་གཅིག་འདུག་རེད་པ། ཨེར་ཨིན་ཌི་ཡ་ཡང་ཐའི་ལེན་བར་དུ་འགྲོ་ཡ་ཅིག་ཡོད་པ། ཁོ་རང་ཚོ་ཐའི་ལེན་བར་དུ་འགྲོ་ཡ་དེའི་ནང་ལོགས་གསང་སྤྱོད་ནང་ལ་ཡང་བམ་བཞག་ཤག་འོ་འདི་བཞག་མཁན་སུ་ཡིན་མིན་དང་དེ་ཚོ་ཚང་མ་ལོ་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད། ཨེར་ཨིན་ཌི་ཡ་ལོ་ན་ཞེ་པོ་ཅིག་ཡིན་ས་རེད་ཁོ་རང་ཚོ། མི་242ནས་གཅིག་གསོན་པ་རེད་པ། ཁོ་རང་ཚོ་གཅིག་ཚེ་སྲོག་ལས་ཐར་བ་རེད་པ། ར་མེ་ཤི་ཞེས་པ་འདི་གསར་ཁང་གིས་བཅར་འདྲི་ཞུས་ཤག་བཅར་འདྲི་ཞུས་རྗེས་ཁོ་རང་གིས་ག་རེ་ལབ་འདུག་ལབ་ཡིན་ན། I still cannot believe how I made it out alive. ད་ང་རང་ཡིད་ཆེས་མི་འདུག་ཟེར་བ། ང་ཚེ་སྲོག་ལས་ཐར་ཡ་འདི་ག་འདྲས་ཅིག་ན་བསམ་ཡིད་ཆེས་མི་འདུག་ལབ་ཤག At first I thought I was going to die. ཐོག་མར་ང་རང་ད་ཤི་ཡས་རེད་བསམ་སོང་ཟེར་བ། I managed to open my eyes. ཨ་ནི་མིག་ཕྱེ་ཐུབ་ཅིག་བྱེད་ཐུབ་ཡིན། མིག་ད་དོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད་པ། ཁོ་རང་ཚོ་གནམ་གྲུ་འདུག་སེ་བརྡུངས་བསྡད་དུས་དོ་ནག་པོ་ཐོན་དུས་མིག་ཚ་གི་རེད་པ། ཡང་ཨ་ནི་མིག་ཕྱེ་ཐུབ་བྱས་ཟེར་བ། I managed to open my eyes, unfastening my seat belt. Seat belt བདེ་འཇགས་ཐག་པ་རེད་པ། བདེ་འཇགས་ཐག་པ་དེ་ཨ་ནི་ཁ་ཕྱེ་ཐུབ་བྱུང་སོང་། དེ་ནས་ཁོ་རང་ཡིན་བདེ་འཇགས་ཐག་པ་དེ་ཁ་ཕྱེ་བའི་རྗེས་སུ་གནམ་གྲུ་ནང་ནས་མར་ཐོན་པ་ཡིན་གསུངས་སོང་། དེ་ནང་བཞིན་གྱི་ར་མེ་ཤི་ཞེས་པ་དེ་ག་རེ་ལབ་འདུག་ཁོ་རང་ད་བསྡད་བསྡད་ས་གནམ་གྲུ་གི་ཨང་གྲངས་དེ་རྐུབ་བཀྱག་ག་བསྡད་བསྡད་རྗེས་སིཊ་11Aཟེར་འདུག 11A དེ་ག་ལ་བསྡད་བསྡད་དུས་ཁོ་རང་བདེ་འཇགས་ཀྱི་ཐག་པ་དེ་མར་བཀྲོལ་རྗེས་ཨ་ནི་ལྟ་དུས་ཙམ་པས་ཟུར་ལ་གཡུ་སྔོན་ཆུང་ཆུང་འདུག་ས་གནམ་གྲུ་འདུག་བྱས་ནས་འབར་བསྡད་ཡོད་རེད་པ། གཡུ་སྔོན་ཆུང་ཆུང་དེ་མཐོང་སོང་། མཐོང་བྱས་དེའི་ནང་ལོགས་མར་ཕྱིན་རྗེས་ཨ་ནི་འདུག་བྱས་ནས་བྲོས་ཕྱིན་པ་ཡིན་ལབ་ཤག་ནས་ར་མེ་ཤི་གིས་ག་རེ་ཟེར་འདུག་ཁོ་རང་གི་མིག་མདུན་ལ་ཀེ་བིན་ཁུ་རུ་ཟེར་བ། གནམ་གྲུ་ནང་ལོགས་ལས་ཀ་བྱེད་མཁན་འདྲ་ད་བུ་མོ་དང་འདྲ་ཡོད་རེད་པ། ཁོང་ཚོ་བྱས་དེ་ནང་བཞིན་པེ་སེན་ཇར་ཟེར་བ་འགྲུལ་བཞུད་བྱེད་མཁན་མང་པོ་ཅིག་མིག་མདུན་ཁོ་རང་གྲོངས་བསྡད་པ་མཐོང་སོང་། ད་ཁོ་རང་ད་ལྟ་ཚེ་སྲོག་ལས་ཐར་བ་རེད། ཡིན་ནའི་ལས་ད་ཞེད་སྣང་ཚ་པོ་ཅིག་མཐོང་དུས་ཙམ་པས་ད་ལྟའི་སེམས་ནང་ལ་ད་དཔེ་དངངས་སྐྲག་དང་ཞེད་སྣང་འདུག་གསུངས་ཤག་རྨས་སྐྱོན་ཤུགས་ཆེན་པོ་ཤོར་མི་འདུག་ཟེར་བ། གདོང་དང་ལག་པ་ཡོད་པ་ཁོ་རང་ཚོ་དེ་ཚིག་ཤག་རྨ་བཟོས་ཤག་ད་ལྟ་ཆ་ནས་གུ་ཇ་རཱཏ་ལ་ཨམ་དཱ་བཱད་ལ་ཡོད་པའི་སྨན་ཁང་ཅིག་གི་ནང་ལ་ཨ་ནི་སྨན་བཅོས་བྱས་བྱས་བཞུགས་ཤག་ད་ལྟའི་གནས་ཚུལ་ཤག་ཁོ་རང་ཚོ་མོ་དི་ཨམ་དཱ་བཱད་ལ་ཡོད་པའི་སྔོན་མ་གི་སྲིད་བློན་ཞུས་པ་ཅིབ་མི་ནི་སི་ཊར་ཕ་གིའི་མངའ་སྡེ་གི་སྲིད་བློན་ཅིག་གྲོངས་མ་སོང་། འོ་འདི་ནང་མི་ཐུག་ག་ཕྱིན་ཤག་ནང་མི་ཐུག་བྱས་ཨ་ནི་པར་མཐོང་ཡ་འདུག་ནང་མི་ཨ་མ་དེ་ཚོ་ཞེ་པོ་ཅིག་ངུས་བསྡད་ཤག་ཁོ་རང་ཚོ། མོ་དི་གིས་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ད་སྔོན་མ་གི་སྲིད་བློན་ཟེར་མ་རེད། ཅིབ་མི་ནི་སི་ཊར་དེ་གྲོངས་པ་རེད་པ། གྲོངས་རྒྱུ་དེ་ཡིན་པས་ན་ད་ སེམས་ནང་ལ་རྦད་དེ་གྲོངས་རེད་ཟེར་དུས་ཡིད་སྐྱོ་རུ་ཕྱིན་འདུག་ཟེར་བ། ག་ཅི་ལབ་ན་ཁོ་གཉིས་གཉིས་ལ་ངོ་ཤེས་བྱས་ལོ་མང་པོ་བཅུ་ཕྲག་མང་པོ་ཕྱིན་སོང་། Decades་ལབ་རེད་བ། བཅུ་ཕྲག་མང་པོ་ཕྱིན་སོང་། ཁོ་གཉིས་གཉིས་མཉམ་དུ་ལས་ཀ་བྱས་པ་ཡིན། དཔུང་པ་མཉམ་གཤིབ་ཐོག་ནས་རེད་བ། ཁོ་རང་ཚོ་ལས་ཀ་འདྲ་ད་རྒྱ་གར་གྱི་ལས་ཀ་ཤུགས་ཆེན་པོ་འདྲ་ཡོད་རེད་བ། རྒྱ་གར་གྱི་སྲིད་དོན་དང་འབྲེལ་བ་དང་དམིགས་བསལ་གྱི་གུ་ཇི་རཱཏ་ཁོ་རང་གུ་ཇི་རཱཏ་ཡིན་དུས་ཙམ་པས་ཨ་ནི་རྒྱ་གར་དེ་ཡར་རྒྱས་བཏང་ཡ་དམིགས་བསལ་གུ་ཇི་རཱཏ་མངའ་སྡེ་ཡར་རྒྱས་བཏང་ཡ་གི་ལས་ཀ་མང་པོ་ཅིག་བྱས་པ་ཡིན། མཉམ་དུ་དཔུང་པ་མཉམ་གཤིབ་བྱས་བྱས་ད་ཁོང་གྲོངས་རེད་ཟེར་དུས་གནམ་གྲུ་ནང་ལ་ཡིད་སྐྱོ་རུ་ཕྱིན་མི་འདུག་གསུངས། མོ་དི་ཁོ་རང་ད་ལྟ་གྲོངས་ཚར་བའི་སྲིད་བློན་འདིའི་ནང་འགྲོ་ཡ་འདི་ Chief Minister་འདིའི་ནང་འགྲོ་ཡ་འདི་ཁོ་རང་ཡིན་པའི་ནས་ལས་སྤྱི་ལོ་1950སྤྱི་ཟླ་9པའི་ཚེས་17ལ་གུ་ཇུ་རཱཏ་ལ་འཁྲུངས་ཤག་ཟེར་བ། ཁོ་རང་གི་ཕ་ཡུལ་གཅིག་པ་རེད་འདུག་ག་དེ་ནང་བཞིན་ཁོ་རང་གུ་ཇུ་རཱཏ་གི་backward class་ཟེར་བའམ་རིགས་སྐྱོ་ཞིག་འདུག backward class་ཟེར་བའམ་ཧིན་དུ་ནང་ནས་རིགས་སྐྱོ་ཞིག་བ་འོང་འདྲ་རེད་ཤག་ཁོ་རང་2001གི་སྤྱི་ཟླ་10པའི་ཚེས་7ནས་བྱས་2014གི་སྤྱི་ཟླ་5པའི་ཚེས་པ་22བར་དུ་ཨ་ནི་གུ་ཇུ་རཱཏ་གི་Chief Minister་ཟེར་བ་སྲིད་བློན་གནང་བྱས་བཞུགས་ཤག་ཁོང་གིས་གསུངས་སོང་ང་ཡང་ད་ལྟའི་སྔོན་གྱི་གནམ་གྲུ་ནང་གྲོངས་མཁན་གྱི་སྲིད་བློན་འདི་ལོ་བཅུ་ཕྲག་མང་པོ་ངོ་ཤེས་ཀྱི་ཡོད། ཁོ་གཉིས་གཉིས་དཔུང་པ་མཉམ་གཤིབ་བྱས་གུ་ཇུ་རཱཏ་གི་ཆབ་སྲིད་དང་དེ་ནང་བཞིན་གྱི་ལུང་པ་འདི་མངའ་སྡེ་འདི་ཡར་རྒྱས་བཏང་ལ་མཉམ་དུ་དཀའ་ལས་མང་པོ་ཞེ་པོ་ཅིག་བསྐྱོན་པ་ཡིན། ཨ་ནི་ཁོ་རང་ད་ཧང་སང་ཧོན་འཐོར་བྱས་ཏེ་གྲོངས་རེད་ཟེར་དུས་སེམས་ནང་ལ་ཨ་ནི་ད་སྐྱོ་པོ་ཞེ་པོ་ཅིག་བྱུང་ཤག་ཞུ་ཡ་ཡིན། སྲིད་བློན་མོ་དི་མཆོག་གིས་ག་གསུངས་སོང་། ད་ལྟ་རུ་པ་ནི་ཞེས་པའི་སྔོན་མ་གི་གུ་ཇུ་རཱཏ་གི་སྲིད་བློན་ཅིག་གནམ་གྲུ་ནང་གྲོངས་སོང་། ཁོ་རང་རྦད་མི་ཉམ་ཆུང་ཆུང་བྱས། humble་ལབ་ན་ཉམ་ཆུང་ཆུང་བྱས། hard working་དཀའ་ལས་རྒྱབ་ཐུབ་མཁན་ཞུ་བ་འོང་འདྲ་རེད། ཁོ་རང་གིས་འགྲེལ་བཤད་གནང་ཤག་ད་དབྱིན་ཇི་ལུང་པ་British་ལ་སློབ་སྦྱོང་བྱེད་མཁན་གྱི་བུ་མོ་ཞིག་འདུག་རེད་པ། བུ་མོ་དེ་སྟབས་ཡག་པོ་ཅིག་ལ་ཁ་སང་ཨ་མ་དཱ་བཱད་ལ་གནམ་གྲུ་ལ་འགྲོ་ཡ་འདུག་ག་མོ་རང་ཁ་སང་ཡིན་མིན་ན་ཨ་མ་དཱ་བཱད་ཁ་སང་གནམ་གྲུ་དོན་རྐྱེན་བྱུང་མཁན་གྱི་གནམ་གྲུ་འདི་ནང་འགྲོ་ཡ་ཤག་པ། འགྲོ་ཡ་ཡིན་དུས་མོ་རང་ག་བྱེད་འདུག་ཞུས་པ་ཡིན་ན། ཨ་མ་དཱ་བཱད་གི་traffic་ཟེར་བ་མོ་ཊ་རྦད་དེ་འགག་བྱས། ཨ་ནི་ཕ་གི་གནམ་ཐང་ལ་སླེབས་དུས་ཙམ་པའི་གནམ་གྲུ་ནང་ལོགས་ལ་འཛུལ་ཡས་ཅིག་བཀག་ཡོད་པ། ཁོ་རང་ཚོ་ཞུ་བ་ལས་བྱས་ཨ་ནི་བཀག་ཤག་ཟེར་བ། མོ་རང་འགྲོ་ཐུབ་མི་འདུག་གནམ་གྲུ་འདི་ནང་གནམ་གྲུ་འགྲོ་ན་འགྲོ་མ་ཐུབ་ཙང་མོ་རང་གིས་གསར་ཁང་ནང་ག་ལབ་འདུག Ahmedabad traffic saved my life. ཨ་མ་དཱ་བཱད་གི་མོ་ཊ་འགག་ཙང་ཨ་ནི་མོ་རང་ཞུ་བ་ལས་པའི་རྐྱེན་གྱིས་མོ་རང་གི་ཚེ་སྲོག་འདི་ཐར་སོང་འདུག་བྱས་ནས། ད་ལྟ་དབྱིན་ཇིའི་ལུང་པ་སློབ་སྦྱོང་བྱེད་མཁན་གྱི་རྒྱ་གར་བུ་མོ་ཅིག་འདུག་འོང་འདི་མཉམ་སྤྱོད་བྱས་ཤག་ཞུ་ཡ་ཡིན། འོང་ཀྱང་ཤག་ཁོ་རང་ཚོ་ཨ་ནི་དེ་རིང་Air India་ད་དོན་རྐྱེན་བྱུང་བ་ར་ཁ་སང་འོང་འདི་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུས་ཚར། ཨ་ནི་དེ་རིང་གི་བརྙན་ཐུང་འདི་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་དགོས། མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་གོ།